It's so special, boy, how it feels when I'm with you. You got me doing things I never thought I'd do. Hi, GoGo family. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་གཉིས་ཀྱི་ཝི་ལོག་འདི་ག་རེ་ཡིན་ལབ་ན། ཝིཤ་པར་ཆེ་ལེན་ཇི་ཡིན། རྣམ་པ་ཚོས་ཀྱི་རི་ཀུ་ཨེ་སི་ཊི་བྱས་པའི་གཞིར་བཟུང་ང་གཉིས་འདི་ཝི་ལོག་འདི་ཡང་བསྐྱར་ཅིག་ཆེ་ལེན་ཇི་འདི་ཡང་བསྐྱར་ཅིག་བྱས་ཡིན། ཨ་ནི་འདི་ཆེ་ལེན་ཇི་འདི་ད་སྔོན་གྱི་ད་ལྟ་ཝིཤ་པར་ཆེ་ལེན་ཇི་ང་གཉིས་ཀ་ཅིག་ཝི་ལོག་ཅིག་ཡོད་རེད། འོ་འདི་ང་གཉིས་ཀ་ཅིག་ཝི་ལོག་དང་པོ་ར། དང་པོ་རེད། ཡ་དང་པོ་རེད། དང་པོ་རེད། ང་གཉིས་ཀ་ཅིག་ཝི་ལོག་ཡུ་ཊུབ་ནང་བླུག་རྒྱུ་དང་པོ་རེད། ཨ་ནི་འོ་དེ་ནང་ལ་བོད་སྐད་གཅིག་པུ་ཅིག་ང་གཉིས་ཝིཤ་པར་ཆེ་ལེན་ཇི་བྱས་རེད། ད་ད་ལྟ་ད་ང་ཚོ་གི་ཕེན་མང་པོ་ཡོད་ཙང་ཨ་ནི་ཡང་དབྱིན་ཇི་ཁ་ཤས་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་མཁན་ཡོད་ཙང་ལོ་ཆུང་ཆུང་ཚོ་ཡང་བོད་སྐད་ཏིས་ཁག་པོ་ཡོད་ཙང་ཨ་ནི་ང་གཉིས་དབྱིན་ཇིའི་བར་དུ་ལ་ཏིས་ཏིས་བླུག་གི་ཡིན། དེ་རིང་ག་འདྲ་རེད། བོད་ཡིག་དང་པོ། དང་པོ་བོད་ཡིག་དང་པོ་བོད་སྐད་ང་གཉིས་རེ་རེ་ཕར་ཚུར་ཆེ་ལེན་ཇི་བྱེད། དེ་རྗེས་ལ་དབྱིན་ཇི། ཨ་ནི་བོད་ཡིག་ཨ་ནི་དབྱིན་ཇི། ཚར་བཞི་བྱས་ཡིན། བཞི་བཞི་བྱས་ཡིན། ང་གཉིས་བཞི་བཞི་ནང་ལ་ག་ཚོད་ཧ་གོ་འདུག་ལྟ་ཡ་རེད། སོ་རྣམ་པ་ཚོ་སྤྲོ་པོ་ཡོང་བའི་རེ་བ་ཡོད། སོ་དང་པོ་ང་གྱོན་ཡིན། ག་ག་ཡི་ལ་ཡ་རེད། ཨོ་ཁེ། Wait, wait. ངས་འདི་ཨིན་ཇི་བྲིས་བཞག་ཡོད་ར། ཨོ་ཁེ། ཨམ་ཅོག་ཚ་ལ་མོ། ཨོ་ཁེ། ཨོ་ཁེ། ཨ་མ་ཡ་ཀི་ཚོགས་འདུག་གེ། འདི་གོ་ར་ནི། ཁུ་ད། ཨ་མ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 ། ཀོ། ཨོ་ཁེ། ཨ་མ་ཀི་ཚ་ཁྲེ། ཨོ་ཁེ། ཀྲིབ་ཅིག་ད་ཀྲིབ་ཅིག་ཨ་མ་ཡ་ཀི་ཚོགས་འདུག་དཀོན་མཆོག་གསུམ། ཀོ་ཀོ་ཀོ། ཤིས། ཁྱེད་མཉམ་འདི་ལ། ནི་མི། ད་དེ་ཝོ་ལུམ་ཕུལ་རེད། ཡག་པོ་བྱིན་ལ་གོར་ད་ང་གོང་མི་འདུག་ངས་སྐད་ཆེན་པོ་གེགས་མ་ད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། བོད་སྐད་ར། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་འདི་རིང་པོ་ལ་ཡ་ད་ད་ད་ནེག་སི་ཝན། ད་ནེག་སི་དེ་ཡང་དེ་དྲག་པོ་བྱེད་མ་ཤེས། ཧ་ལས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། སང་ཉིན། ད་ཐེངས་མ་བཞི་མ་ཤོར་མ་ལ་ཅང་ལོ། དེ་མེད་ཁྱེད་ཀྱི་ཚིག་རིང་པོ་གོ་ལེར། ང་གོ་ཨ་མ་ཡེ་ཡང་མི་ཚོགས་འདུག་ཕོར། ཨོ་ཁེ་ཕོར། དེ་འདི་ལ་ཡོད་མ་རེད་ད། ཊུ་ཚར་ད། ཨ་ལ་གི་ང་གོ་མི་འདུག་ཨའོ། ཚར་བཞི་མ་ཤོར་མ་ལོ། ཨོ་ཁེ། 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 ཚར་གཉིས་ཚར་ད། What? ཚར་གཉིས་ལ་ད། ཨོ་ཁེ་ཨོ་ཁེ། འདུག་ག་ཨོ་ཁེ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། སང་ཉིན་ང་གཉིས་ཕྱི་ལོགས་འགྲོ། མ་རེད། ག་རེ་སི་རི་ཟེར་ཡོད་འདུག་གས་ག་རེ། བཀྲ་ཤིས། སང་ཉིན། མ་རེད། ཨོ་ཁེ་ད་ཐ་མ་ཡིན་ད་ལོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨོ་ཁེ། ད་ཚར་ད། ད་རེས་ང་བསམ་བློ་བཏང་ཡོད་ཀྱི་ཡག་པོ་ཅིག་ལབ་པར་དགའ་བ། ཡག་པོ་ལེན། ཨ་མ། བཀྲ་ཤིས། བཀྲ་ཤིས། ཡ། བདེ་ལེགས། ཡག་པོ་བྱས་ནི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཕུན་སུམ་ཚོགས། ཨོ། ཡ་ཡིན་ད་ལགས། ཐ་མ་ཡིན་ད། བཀྲ་ཤིས་བདེ་ལེགས་ཕུན། བཀྲ་ཤིས་བདེ་ལེགས། རའིཊ། ཡ། ཨོ་ཁེ། ཕུན་སུམ་ཚོགས། ཕུན་སུམ་ཚོགས། ཡེ། ཡ། ད་འདི་ལྟ། ཨ་མ་མ་མ། ཡ་ཀི་ཚོགས་འདུག་གེ། ཨ་ཕ་ཨམ་ཅོག་ཁོ་རང་ཧི་རོ་ལས་ཧི་རོ་ཧི་རོ་ཧི་རོ། ཧི་རོ་ལས་ད་ང་ཚོ་ཧི་རོ་ང་ཚོ་ཧི་རོ་བྱེད། ང་ཚོ་ཧི་རོ། ཧི་རོ་མ་བྱེད། ཧི་རོ་སྐད་དེ་སྐད་ཆ་སྐད་ཆ་ར་རེད། ང་ངས་བཏང་ན་ར་ཧེ་སོང་། ཧའི། ལ་ད། ཧའི། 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 ད་ཁོ་ཐོ་ཁོ་ཐོ་ཐོ་ཁོ་ཤོར། ད་ཁོ་ཐོ་ཁོ་ཐོ་ཤོར། ད་ཁོ། ཨ་མ་ཡེ་སྐད་ཚོགས་འདུག་ད་འདི། ཅིག་ཅིག་མི་ཚིག་ཏག་ཏག་རེ་ཞིག་གི་ཨ་ད་འདི་ཝིཤ་པར་ཆེ་ལེན་ཇི་བྱེད་ལ། ཅིག་ཅིག་མི་ཚིག་སོ་ལི་རེ་ཞིག་ཨོ་ཁེ། ད་ང་ཁོ་ལ་ལབ་ཡ་ཡིན། ཚིག་ག་རེ་ལབ་ཡ་ལབ་ན། ཁྱེད་རང་ནང་ལ་བསྡད་དུས་སྐྱིད་པོ་འདུག་བས། ཁྱེད་རང་ནང་ལ་བསྡད་དུས་སྐྱིད་པོ་འདུག་བས། ང་ད་ལྟ་གྲོགས་པོ་ཐུག་འདུག་བས། རེད། ཁ་ཡག་པོ་བསྟན་ལ་ད། ཁྱེད་རང་ནང་ལ་བསྡད་དུས་སྐྱིད་པོ་འདུག་བས། རེ་ག་ལོ་དེ། ཁ་ཡག་པོ་བྱས། ཡ། གཞན་ལ་ཨིན་ཊྲོ་བྱས། འདི་ལ་ཨིན་ཊྲོ་བྱས་བ། ཨ་མ་ནི། ཁྱེད་རང་། ཨ་རེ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 ་ཨ། ཤི་ཚ་ད་བར་བ་ཅིག་ཁྱོད་ཁ་ད་བར་བ། ཁྱེད་རང་ནང་ལ་བསྡད་དུས་སྐྱིད་པོ་འདུག་བས། རང་ད་ལྟ་གྲོད་པ་ལྟོགས་འདུག་བས། རེད། རེད། ཡ། མ་རེད། ད་སུ་ལཱསི་ད་ལཱསི། ཨོ་ཁེ། ད་ག་ཞིག་ང་ཚོ་ལྟ་ཡི་འདུག་ཨ་ཡ་ཡ་ཡ། མ་མ་མི་ཡ། ཀོ་ཨ་ཏོ་རེད། ཀོ་ཨ་ཏོ་རེད། ཨ་ཡ་ཡ་ཡ། ད་ག་ཡ་ཞིག་ང་ཚོ་ལྟ་ཡི་འདུག་ཡ། ཨེ་འདྲ་བར་ལྟ་ཡི་འདུག་ཀོ་ཨ་ཏོ་རེད། ཁྱེད་རང་ནང་དང་པོ་ཚང་མ་ངའི་མགོ་ནས་ཞུགས་པ་དང་ངས། ང་སྐུ་ཅི་གོང་མ་འདི་ག་ག་ལ་ཡོད་རེད། ང་ཁྱེད་རང་ཁ་ལ་ལྟ་གི་ཡོད་ལིས་ལ། ཁྱེད་རང་ནང་ལ་བསྡད་དུས་སྐྱིད་པོ་འདུག་བས། རང་ད་ལྟ་སྐྱིད་པོ་འདུག་བས། ཨོ་ཁེ། ད་ག་ག་ལཱསི་ཅན་སི་ཞིག་ཡིན། ཁྱེད་རང་ནང་ལ་བསྡད་དུས་སྐྱིད་པོ་འདུག་བས། ང་ད་ལྟ་གྲོད་ཁོག་ལྟོགས་འདུག་བས། ཁ་ཚར་ཡང་ཁན་གི་ལ་ཡིན་གྲོད་ཁོག་ལྟོགས་ཡ་མ་དེ་འགྲིག་མི་འདུག་ནོར་ནོར། ག་ག་ཛི་རོ། ད་ཨིན་ཇི་རེད། ཨིན་ཇི། Wait, wait, wait. Play བྱོས་ར། ཨོ་ཁེ། ཨ་མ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 ། ཟོ་མ་བྱ། ང་གོ་གོ་གོ་ར་མི་འདུག་ཨ་མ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 ། ཨོ་ཁེ། རའིཊ། Okay. I am look like a monkey. I am look like a monkey. ཡག་པོ་ཕྱིན་ལ་ད་ང་ཁོང་། གཅིག་ཚར་ད། I am look like a monkey. ཚར་ངེས་ཚར་ད། ཁ་ཨ་ཨ་ཅི་ད། ཨོ་ཁེ། ག་རེ། ང་ཅིག་ལ། ཨ་ནི་ཨ་ཨ་ལ་ཚིག་ཡག་པོ་ལ་ད། ཨོ་ཁེ། ཚར་གཉིས་པ་ཚར་ར། གསུམ་པ་ར། གསུམ་པ་ར། གསུམ་པ། I am look like a monkey. Keeping. ཨ་ཡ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 ། མ་མ་མི་ཡ། ཨ་མ་ཅོ་ཚ་ཡོད་དུ་གུ་ཅོ་སུམ། མ་མ་མི་ཡ། པ་ཀ་རེ་པ་ཀ་རེ་མ། ཡ་ཡ་ཡ་ཡ། ཚར་ད། ཚིག་མང་པོ་ལ་ཡིན་པས་གཅིག་ལ་ཡིན། ཚིག་མང་པོ་རེད་ད་མང་པོ་རེད། ཨོ་ཁེ། I am look cook. Like cook, cook. I love cook. མ་རེད་མ་རེད་མ་རེད། No, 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 no. I am look like a monkey. I am cooking fan. No. Okay. ང་ཐ་མ་གཅིག་ཡིན་དོ། One more, okay? ཡག་པོ་ཕྱིན། གཅིག་གཅིག་ཡག་པོ་ཕྱིན་ལ་ད། I am. I am. Yeah. Yeah. Look. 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 What are you doing? Look. Yeah. I'm look. Yeah. Like a. Like. Yeah. I'm look like. Yeah. ཚར་རེད། ཚར་རེད། ཚར་ཡ་མ་རེད། ཚང་མ་ག་ལེ་ག་ལེ། ཚང་མ་ག་ལེ་ག་ལེ་ལབ་ན་ཆོ་མི་འདུག་མ་རེད། I am look like a I am look like. Yeah. ཨ་ནི། ཡང་ག་ཅིག་རེད། Monkey. Monkey. Yeah. I'm look like a monkey. Yeah. Okay. ད་འདི་ཡ་མོ་ཐོབ་སོང་ར། ད་ངས་འདི་ལབ་ཡ་ཅིག་རེད། Okay. ད་ཡ། Yeah, got it. Now. ཁོ་གི་ཁོ་ཨམ་ཅོག་ཉན་དུས་ཚོད་རེད། ངེད་ཀྱི་ལས་རེད། ང་ག་ལབ་ཡ་ལབ་ན། Our YouTube channel name is The Gaga Family. Okay. Yeah. Our YouTube channel name is The Gaga Family. ཨ་ཡ་ཡ་ཡ། ཡིན་ད་གི་མ་ག་རེ། ཨ་ཡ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 ། ག་རེ། ག་རེ། གཅིག་རྫོགས། ད་ད་རིང་མ་རེད། So that's the challenge. Yeah. Our YouTube channel name is. ང་འོ་མི་འདུག་དང་པོ་ཊའི་གར་ཅིག་ག་ག་ཡི་ད། ད་ཡོད་ཅོ་ར་ལེགས་དུས། Our YouTube channel name is ད་ག་ག། ག་རེ་ཨ་བ་རེ་བ་རེ་བ་རེ་ང་མགོ་ཚོམ་འདུག་འདུག་གཅིག་གཅིག་ལབ་པ་ཡ། མགོ་ཚོམ་འདུག་གཅིག་གཅིག་ལབ་པ་ཡ། ཡ། Our. ཨ་བ་རེ། ཡག་པོ་ཅིག་ལབ་ཨེ་ཅི་ཚིག Our. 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 YouTube. ཨ། Our. YouTube. ཇུབ། ཇུབ་ཡིན། YouTube ལ་ཇུབ་ལེ། Our son. No. Our YouTube. Our soup. Our. གི་ད་ཨམ་ཅོག་ཉན་མ་ཐུབ། དེ་ཨམ་ཅོག་ཉན་གི་འདུག་གི་དེ་ཨེ་འདྲ་ཨམ་ཅོག་ཉན་གི་འདུག་ཡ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 ་ཀུ་ཅོ་སོ། Our YouTube. ད་གོ་གོ་ས་གོ་གོ་ས། ཡུ་ཤུ་ནོ་གོ་སོང་མི་འདུག་ང་། YouTube. Our lesson. ག་རེ་our lesson? ག་རེ་བ་ང་གོ་སོང་། Our YouTube channel name is. ང་གོ་སོང་སྟེ། ཧ་གོ་མ་སོང་། ང་གོ་སོང་མ་དེ་ཀུན། Our YouTube channel name is The Gaga Family. Our you ང་ཇུབ་ཇུབ་ཇུབ། So now my turn. Third round, right? Third round. Okay. ཨམ་ཅོག་ལ་ཡག་པོ་ཕྱིན་རྒྱུ་ན་མི་འདུག་ང་འདི་སྐྲ་འདི་མདུན་ལ་ཨེ་འདྲ་ཕྱིན་ནས་ཨེ་འདྲ་བྱེད་ཀྱི་ཡོད་ད་ཡང་ཁ་ཤས་ཡང་བཞག་གི་ཡོད་ཀྱི་མ་བསམ་གྱི་ཡོད་ད་ཡང་ཕྱིན། So ཨ་མ། ཨ་མ་ཨམ་ཅོག་ཚ་ལ་ཤི་ན། ནེམ་ལི་ནེམ་ལི་རེད་མ་རེད། ད་བོད་སྐད་ར། ཨོ། ཡ། སྐད་ད། ཁོ་ད་ཡ་མ་རེད་ད། ང་གོ་གོ་གོ་རུ་མི་འདུག་ག་ལ། ང་བུ་མོ་ཉོབ་ཏོ་ཡིན། ཁ་ཡིན་ནས་བྱེད་དགོས་ད་ང་ར་བ། བྱེད་དགོས་ད། ང་བུ་མོ་ཉོབ་ཏོ་ཡིན། ཚུར་ཤོག་ད། ཡ། ག་རེ། ལྡབ་ལ་ཡེ་བར་ང་དེ་ལྟ་དེ་ལྟ་ད། ཁ་སྐད་མ་རྒྱག་དེ་ཧོར་སྐད་མ་རྒྱག་ད། ང་ལྟ་ཡིན། ཨོ་ཁེ། ཧ་ཟེར། ང་མོག་མོག་ཉོ་གི་ཡིན། མ་རེད་མ་རེད། ང་མོག་མོག་ཉོ་གི་ཡིན། མ་རེད་མ་རེད་མ་རེད། No, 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 no. ང་བུ་མོ་ཉོབ་ཏོ་ཡིན། ཁ་ལེ་ང་མོག་མོག་མ་རེད་མ་རེད། འོ་དེ་མ་རེད། མ་རེད་མ་རེད། ང་། འདི་ལ་ད་ཕ་ལ་ད་ང་། འདི་ངའི་གོ་ང་ཉན་གི་མེད། ང་བུ་མོ་ཉོབ་ཏོ་ཡིན། ང་ལ་ལ། བུ་མོ་ཉོབ་ཏོ་ཡིན། བུ་མོ་ཉོབ་ཀྱི་འདུག་མ་རེད། ཨ་ནི། འདྲ་བོ་ཕ་སི། སེམས་འདྲ་བོ་རོ་ཆི་ཙ། ཁ་ལ་ཡང་བསྐྱར་གཅིག་ལབ་པས། ཏོ། ད་ད་ཆ་སེ་སེ་ཀན་ཌ་སེ། ཨོ་ཁེ། ཁ་ལ་ང་མགོ་ཚོས་འདུག་བུ་མོ་ཉོབ་ཏོ་ཡིན། ང་། གོ་གོ་གི་རོ། ང་གོ་མི་འདུག་ནི། ང་བུ་མོ་ཉོབ་ཏོ་ཡིན། ང་བུ་མོ། ཡ། རའིཊ་རའིཊ། བུ་མོ། རའིཊ་ཡ། ང་བུ་མོ། ཚང་མ་ལ་ད་ང་ཧ་གོ་ཐོག་བྱས། ང་བུ་མོ་ཉོབ་ཏོ་ཡིན། ཉོབ་ཏོ་ཡིན། ཡ། ཀྱི་ཡ་ཅེ་མ་ཧ་གོ་ཧ་གོ་གོ་དེ་གི་ཨམ་ཅོག་ཁྱེད་ཀྱི་གོ་གོ་ཟེར་གོ་གི་ད་ཤི་ནི་ལས་ཨམ་ཅོག་ཡོད་ཚ། ཁྱེད་ཀྱི་གོ་གོ་ཟེར། ད་སང་ནི་རེད་ད། ག་གོ་ར་མ། ཨམ་ཅོག་བེར་ར་གོ་ར་ཤི། ཨོ་ཁེ་ད་རའུན་གསུམ་པ། ག་ག་ཅི་རའུན་གསུམ་པར་ངས་ཅི་རའུན་གསུམ་ཚ་ཚ་སོང་། གསུམ་ཀ་རའིཊ་ང་3 out of 4. So ག་ག་0 རང་ད་ར་0། ཁྱེད་ཀྱི་ཅི་ཧ་གོ་ཡོད་མ་ར། ཅི་ཧ་གོ་མ་གོ་ནི། 0 out of 4. So third round. ཕར་ལ་ག་དང་པོ། དེང་སང་གྲོད་ཁོག་ཆེན་པོ་འདུག་ཨི་ཙི། དེང་སང་གྲོད་ཁོག་ཆེན་པོ་འདུག་ཡང་ངེ་ཡང་ངེ། དེང་སང་གྲོད་ཁོག་ཆེན་པོ་འདུག་ལྟ་བ་གོ། དེ་གི་ཨ་གོ། དེང་སང་གྲོད་ཁོག་ཆེན་པོ་འདུག་ད་དེ་ངས་ཨི་ཙི་སྤྲད་ད་ཡ་རང་ལ། 1 out of 4. ཡ། ཨི་ཙི་སྤྲད་རྐང་ཚུན་ཨི་ཙི་སྤྲད་ད་ཞིམ་པ་ད་ངས་དཀའ་ལས་ཁག་པོ་སྤྲད་ཟེར་གོ། ཏིས་ཏིས་ཤོར། ཨ་མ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 ་ཚོ་ཚར་ང་འདི་པར་ར་ང་སུ་རུ་ཞིག་ངས་འདི་ད་ག་བྲིས་འདུག་ངས་ཨིན་ཇི་ཚིག་འདྲ་བོ་དེ་མ་རེད་དེ་ར། ད་འདི་ག་རེད། བོད་སྐད་རེད། ཨིན་ཇི་རེད་ཨིན་ཇི། གོང་མ། ཨིན་ཇི་རེད་ཨིན་ཇི། ཨ་ལེ་ཨོ་ཀེ། ཅིང་ཀི་མིང་ཀི་ཏིན་ཏིན་ནས་ཡོད་ད། ཅིང་ཀི་མིང་ཀི་ཏིན་ཏིན། ཅིང་ཀི་མིང་ཀི་ཏིན་ཏིན། ཨིན་ཇི་རེད། ཡ། What's that? དེ། ཁ་ལྟ། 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 ཅིང་ཀི་མིང་ཀི་ཏིན་ཏིན། ཅིང་ཀི་ཁ་སྟེམ་གཅིག་རེད་བཞག་ནི། ཨོ་དེ་རེད། དེ་ར་བ་དེ་མཁྲེགས་པོ། ག་རེ་ལ་ད། ཅིང་ཀི་མིང་ཀི་ཏིན་ཏིན། ཨིན་ཇི་སྐད་རེད། ཡ། མིང་རེད་མིང་། Is it ཨིན་ཇི་སྐད། ཡ་ཨིན་ཇི་རེད་ད། ངས་ད་གི་ལ་ཟེར་རོ་ཡ། ཨིན་ཇི་དང་དེ་མིག་སི་ད་ག་རེ་གོ་བར་སོང་མེད། ག་རེ་ག་རེ་ལ་ད་ཡང་བསྐྱར་རིག་ལ། ཁྱོད་ཁ་ར་ང་ཨེ་ཀ་ཅི་ཀ་ཅི་ཀ་ད་འོ་དེ་ཡིན་དེ་ལ་ཡོད། ཅིང་ཀི་མིང་ཀི་ཏིན་ཏིན། ག་ལ་ཡོད་ད། ཅིང་ཀི་མིང་ཀི་ཏིན་ཏིན། Easy is. Easy is easy. མ་རེད་མ་རེད་མ་རེད། ཅིང་ཀི་མིང་ཀི་ཏིན་ཏིན། དཀོན་མཆོག་གསུམ་གཅིག་ཨ་ཡེ་ཧོ་རམ་འདི་ད་ཁྱོད་ཁ་ད་ད། ཅིང་ཀི་མིང་ཀི་ཏིན་ཏིན། ད་ཡག་པོ་ཕྱིན་ཅིག་ལ་ང་ཇུས་ཐོག་ཕྱིན། ཅིང་ཀི། ཨོ་ཀེ་ཨོ་ཀེ་ད་ད། ཁྱོད་ང་ལ་མ་ལ་ཚིག་ག་རེ་རེད་མ་ལ། ཅིང་ཀི་མིང་ཀི་ཏིན་ཏིན། ཅིང་ཀི་མིང་ཀི། ཡ། ཅིང་ཀི་མིང་ཀི་ཏིན་ཏིན། ཡ་ཡ་ཡ། ཡ་ཨ་ནི་ཅིང་ཀི་མིང་ཀི། ཏིན་ཀི་རའིཊ། མ་རེད་མ་རེད། ཅིང་ཀི་མིང་ཀི་ཏིན་ཀི། ཏིན་ཏིན། ཏིན་ཀི། མ་རེད། ཅིང་ཀི་མིང་ཀི་ཏིན་ཀི། མ་རེད་མ་རེད། ཅིང་ཀི་མིང་ཀི་སིང་ཀི། མ་རེད་མ་རེད། What's that? ཅིང་ཀི་མིང་ཀི་རའིཊ་ར། Yeah, right. Last. Okay. ཏིན་ཏིན། ཅིང་ཀི་མིང་ཀི་ཏིང་ཀི། མ་རེད། ཅིང་ཀི་མིང་ཀི་ཏིང་ཀི། མ་རེད། ཅིང་ཀི་མིང་ཀི་ཏིང་ཀི། མ་རེད་མ་རེད། It's okay. དེ་མུ་བི་ཅིག་རེད། ཧོ་དེ་རེད་མིང་། མུ་བི་དེ་གི་མིང་རེད། ཚར་སོང་། ཡ། འདིར་ད། ཅིང་ཀི་མིང་ཀི་ཏིན་ཏིན། ཏིན་ཏིན་དེ་ཨིན་ཇིའི་མུ་བི་ཅིག་མིང་ཡོད་དེ་རེད། I don't know. ཏིན་ཏིན། Okay. ཁྱོད་ག་ཚོད་རེད། ཚར་རེད། ཁྱོད་རང་ད། ད་ཁྱོད་རང་། 3 out of 4 རེད། ང་། ང་ 1 out of 4. ཐོབ་ཐག་ཆོད་པའི་ཅ་ལེན་ཇི་གཅིག་ད། སོ་སོ་པར་གྱི་ཅ་ལེན་པུ་ར། ཁྱོད་ཨེ་ཤི་ནོ་ཁྱེད་ཚ་ལོས་འདུག་ཧོ་ཤོད་ང་ཐོབ་པུ་ར་རེད། མ་འདི་ད་ཅ་ལེན་ཇི་ར། Okay, ད་ག་ག་ག་ཅི་last round རེད། Okay. Okay. We love you, Gaga family. Okay. We love you, Gaga family. ཁ་མ་གཅིག་པ། ཨིན་ཇི་རེད་བོད་ཡིག་རེད། ཨིན་ཇི་རེད། Okay. ང་ཧ་གོ་མ་ད་ལ་མ་སོ་ནི། We love you, Gaga family. Now you got it. I don't know really. Love you, the We love We love you. We love our YouTube. No, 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 no. We love you, Gaga family. We love you, I love you. We love you, the Gaga family. We love our son. No. The last ད། Okay. Second last, okay. Chance གཉིས། We love the Gaga family. We love you, the Gaga family. We love you, the Gaga family. Right? Right? Yes. We love you guys. So he's enjoying his music. And yeah, དེ་རྣམ་པ་ཚོས་སྤྲོ་པོ་བྱུང་ཡོད་ཀྱི་རེད། So first time ཞུ་བ་ན་ཤི་ད་ཙོག་ཙོག་འགྲོ་ཆ་མ་ས་ང་ཚོ། ཅོག་ཙོག་ཆ་ཡོད་རེད། ཡག་པོ་ཆ་ཡོད་རེད། Okay. He always ཁོ་ག་དུས་ནས་ཡིད་ཆེས་ཡོད་རེད། ཨ་ནི། ཡག་པོ་ཆ་ཡོད་རེད། ཚང་མ་ལ་སྤྲོ་བ་ཡོང་བའི་སྨོན་ལམ་ཡོད་ལབ་ཆོག་རེ་བ་ཡོད། ཡ་ཁྱེད་རང་ཚོ་གི་རི་ཀུ་ཨེ་སི་བྱས་པའི་གཞི་བཟུང་ང་གཉིས་ཀྱིས་བྱས་ཡོད་པའི་རེ་བ་ཡོད། ཨ་ནི་རྣམ་པ་ཚོས་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་དེང་སང་དཔེ་མང་པོ་ད་སབ་སི་ཀ་རའི་བར་ཡང་ནས་ཡང་འཕར་གི་འདུག་ད་ག་ནང་བཞིན་ བིའུ་མང་པོ་འདུག་ཡ་བིའུ་མང་དྲགས་སླེབས་ཀྱི་འདུག་ནི་ཀོ་མེན་ཊི་དཔེ་ཤ་ཚ་བོ་དེ་འདྲ་སླེབས་ཀྱི་འདུག་སོ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཁོ་ཨམ་ཅོག་དེ་ཡིད་ལྟ་བུ་ཡིན། སའུན་ཌི་ཆུང་ཙང་། བའི་ཇོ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 ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། གི་ལོག་ཌའུན་དེ་ལ་ཚང་མ་ལ་ལྕགས་པོ་གནང་རོགས་གནང་། ཨ་ནི་ག་གེ་ལ་ཡོ། དེ་ཚང་མ་མ་ང་ཚོ་འགྲོ་གི་ལེ་སི། ང་ཚོ་འགྲོ་གི་ལེ་སི་དེ་ང་ཚོ་འགྲོ་གི། ང་ཚོ་འགྲོ་གི་ཤོག་འདི་ཤོག་དེ་ང་ཚོ་འགྲོ་གི་ཡ། ཨ་མ་དགའ་ཨ་མ་དགའ། གུ་རི་ཚང་མ་ཤོག་རོགས། དེ་ཚང་མ་མ་བྱམས་པོ། མ་མི་བྱམས་པོ། མ་མི་བྱམས་པོ། ཇེ་ལིས་དཔེ་ཡོད་ཁོ། So yeah, okay, bye guys. Bye.